དེ། ཨ་མ། ཞོགས་ཀས་ཆུ་ཚོད་9་པ་ལ་ཉི་མ་འདི་འདྲ་ཤར། ཁྱེད་ཚོ་ཚ་བ་ཡོད་ས་རེད་མ་ནས། ཞོགས་པ་བདེ་ལེགས། From མཉམ་འབྲེལ་House། ད་ང་ཚོ་དེ་སང་ཉིན་འགྲོ་ཡ་རེད། ཨ་ནི་ཞོགས་ཇ་ཅིག་ཟ་ག་འགྲོ་ཡ་ཡོད། དེ། ཀུན་དགའ་ཕན་བདེ་གཉིས་ཆ་གྲོད་ཁོག་ན་སོང་། གྲོད་ཁོག་ན་གི་ལབ་འདུག་ང་ཡི་ཏེས་ན་གི་འདུག་ཁོ་གཉིས་གཉིས་གྲོད་ཁོག་ན་བྱས་ར་གྲོད་ཁོག་བཤལ། ལྕོག་མེ་ལངས། གྲོད་ཁོག་ཟུག་རྒྱག་འདི་བྱས་དོ་དགོང་དཔེ་མྱངས་སོང་ངས་བྱས། ཕན་བདེ་དོ་དགོང་གྲོད་ཁོག་ན་སོང་། ཀུན་དགའ། ད་གྲོད་ཁོག་ན་ཡོད་དེ། ད་ཁོ་གཉིས་དྲག་ཤག་ཁོ་ད་ཅི་མི་སྲིད་ན་མ་སོང་། ད་ཡ་ཅི་སྨན་དེ་ཚོ་ཁུར་དེ་ཡ་ཕ་གི་ནས་ཚུར་ཨ་ནི། སྨན་དེ་ཚོ་ཕན་སོང་ད། ཨོ་ཤེ། ང་ཚ་ཞིམ་པོ་དེ། ད་མོ་དང་ན་འཇོ། ཚ་ཞིམ་པོ་དེ། ཀུན་དགའ་ན་ར་གདོང་བཟོ་ལྟ་གདོང་ཀུན་དགའ་ནོ་ནོ། ཀུན་དགའ། ཀུན་དགའ་དེ་སུ་ན་སོང་། ཤི་ཁྱི་ནི་གྲོད་ཁོག་ན་རེད་ཀུན་དགའ། དེ་འདྲ་བྱས་ན་གྲོད་ཁོག་ན་རེད་ལ་ཀུན་དགའ་རང་། ཅོ་ཅོ། ཁྱོད་ག་རེ་ཡིན། ད་ཚོད་དེ་ཡིན་པའི་གཞན་པ་ཡིན། ད་ཁོ་ཁ་སང་དེ་རང་རྐྱ་ཡིན་ས་ད་ཕན་བདེ་ཡང་། ཡག་པོ་ཅིག་ང་ཤོག་མུ་པེ་དོ། ཨོ་ཡོ་དེ་ཁ་ཐུག་མི་འདུག་ད་དེ་ཚོ་ཀུན་དགའ་ཡིན་ད་འུ་གེ་ལོས་ད། ཀུན་དགའ་ཁ་ལག་ཟ་ཡོད་མ་རེད་ད། འུ་གེ་ཁ་ཚ་ལེ་རེ་ཀུན་ནི་ཡུ་ག་ནི་ད་ནོ་ལེ་རེ། ཨོ་ད་ལྟའི་ང་ཚོ་ཁ་ལག་ཟ་གི་ཡོད། ཡང་སྐལ་བཟང་རེ་སི་ཊོ་རན་ཊི་ལ་ཟ་དེ་གང་དུ་ལ་ཟ་གི་ཡོད། ཁ་སང་དེ་ལ་ཕན་བདེ་དེ་ཁོ་གཉིས་ཁ་ལག་དེ་ཡག་ཟ་གི་འདུག་ཡིན་ན་དེ་ཁ་ལག་ཅིག་ཟ་མ་ཟིན་ཏེ་ཁ་ལག་ཟ་མ་ལྷག་སོ། ཀུན་དགའ་ང་གཉིས་བསྡད་དེ་ར་ཀུན་དགའ། བློ་དགའ་ཀུན་དགའ་སྐྲ་ཕ་ག་ཁྲིད་འགྲོ་ས། སྐྲ་དེ་ཚོ་དེ་ཉི་མ་རིང་པོ་ཆགས་ཤག་དེ་ཚོ་ཕ་ག་ཁྲིད་འགྲོ་ས་ར། དེ་ནས་ཚུར་ཡོང་རྗེས་ད་དེ་རིང་ང་ཚོ་ལ་དམིགས་བསལ་ཅ་ལག་དེ་ཚོ་པེ་ཀིང་བྱས། སང་ཉིན་ཞོགས་ཀས་ཆུ་ཚོད་10་པ་ཐོན་ཡིན་པ། ཅ་ལག་དེ་ཚོ་པེ་ཀིང་བྱས། ནི་འཇོ་ལ་ག་ཚད་ཉོ། འཇོ་ལ་གཅིག་ཉོ་ཚར་ཡིན། ད་དུང་ཁ་ཤས་ཉོ་དགོས་ས་རེད། དེ་བྱས་ན་ད་མང་ཆེ་ཅ་ལག་ཉོ་ཡ་ཚར་སོང་། ད་རྔན་པ་ཉོ་ཡ་ཁ་ཤས་ཤིག་ལྷག་བསྡད་ཡོད། ཆུང་ཆུང་བ་དེ་འདྲས། གཞན་པ་ཚང་མ་ཚར་སོང་། དེ་འདྲས་དེ་གས་ག་ས་སེ་སྡུག་ཉིན་འགྲོ་དེ་ལ་ཅིག་འགྲོ་དགོས་ཡོད། ཨ་ནི་གཞན་པ་ང་གཉིས་གཞན་པ་མང་ཆེ་ཚར་སོང་། ཁ་སང་ཅ་ལག་ཅིག་བརྡུང་ཡ་སྤྲད་ཡིན་པ་དེ་ཚོ་ཚུར་ལེན་ཡིན་ད། ཚར་སོང་། ད་ང་ཚོ་འགྲོ་ཆོག་ཆོག་འདྲ་བོ་ཡིན། ཀུན་དགའ། ཀུན་དགའ། खीर, खीर। खीर नहीं चाहिए भैया। खीर। ཞོ་ཚོང་ཉེར་ཞེ་ཞོ། ཞོ་ག་འདྲ་རེད། ཨ་མ། ཀུན་དགའ། འདི་ག་རེ་རེད། འདི་ག་རེ་རེད། ཨོ་ད་དེ་ཕན་བདེ་ང་གཉིས་དེ་དེ་ལ་སྒུག་བསྡད་ཡོད། སེ་ར་བྱེས་ཟ་ཁང་ནང་ལོགས་ལ། ཁོང་ཚོ་དེ་རིང་ད་ལྟ་དབྱར་ཁ་གོང་ས་མར་སི་ཀུལ་སྤུ་གུ་དེ་འདྲའི་ག་ཚོད་འདུག་བཞི། སྤུ་གུ་བཞི་མཉམ་དུ་འདུག་ཁོང་ཚོ་མུ་བི་མཉམ་དུ་ལྟ་ག་འགྲོ་ཡ་རེད་ཤག་ཚང་མ་སང་ཉིན་འགྲོ་ཡ་རེད་དོ། ཁོང་ཚོ་དགོང་དག་མུ་བི་ལྟ་ག་འགྲོ་ཡ་རེད་ཤག་དེ། ཕན་བདེ་ང་གཉིས་དེ་ལ་སྒུག་བསྡད་ཡོད། མུ་བི་ཆུ་ཚོད་ག་ཚོད་ལ། ཆུ་ཚོད་2་དང་ཕྱེད་ཀ་རེད་ལ། ཆུ་ཚོད་2་དང་ཕྱེད་ཀ་ལ་མུ་བི་རེད་ལབ་ཀྱི་འདུག་ས། ཨ་ནི་ང་གཉིས་མཉམ་དུ་འགྲོ་ཡ་ཡིན་ཏེ། སྤུ་གུ་དེ་ཚོ་མཉམ་དུ་ད་ཁོ་རང་ཚོ་ད་རྡ་རམ་ས་ལ་ཡ་ཟླ་བ་གཅིག་མཉམ་དུ་ད་སློབ་སྦྱོང་བྱེད་བྱེད་བསྡད་ར། ད་ལྡི་ལི་ལ་མཉམ་དུ་ཐུག་འདུག་སྤུ་གུ་བཞི། ང་ཚང་མ་མཉམ་དུ་མུ་བི་ལྟ་ག་འགྲོ་ཡ་ཡིན། མཉམ་དུ་འགྲོ་ག་དེ་དུས་ང་བདེ་ཆེན་ཀོ་ལེག་ཤན་ནས་ཉོ་རྒྱུ་ཡིན། དེ་ནས་ང་དེ་གཅིག་རྒྱག་རོགས་ཞུ་ད། ད་ད་དུང་མང་པོ་ཅིག་ཉོས་ཡོད། ཕར་འགྲོ་ཅིག་བསྟན་གོ། ཡག་པོ་འདུག་དེ་བསྟན་འཛིན་བེག་ནས་ཉོས་ཡོད་རེད། ཕན་བདེ་ང་གཉིས་མེ་ཅིང་བྱ་ཡོད་རེད། ད་ངས་ཕན་བདེ་ཅིག་བསྟན་བ། ཕན་བདེ་ཅིག་བསྟན། དེ་ཡ་ཅིག་ལངས་ད་བུ་ཆེ། བུ་རྫིག་པོ། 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 ང་ར། ཁོ་ངོ་ཚ། དེ་ཕན་བདེ་ཁྱོད་ཚོ། ནོར་བུ། ང་ཚོ་དེ་ལ་འཛོམས་བྱས་ད་མུ་བི་ལྟ་ག་འགྲོ་ཡིན་ད་རེད། Okay, yeah. Oh, yeah. Shakil, आपका नंबर दे देना। Does AC mean air cooler or air conditioner? Air conditioner. Yeah. Charger है आपके पास? Ah, they both work. དེ་མོ་ཊ་སྐྱིད་པོ་འདུག་ར། དེ་ཨེ་སི་ཡག་པོ་འདུག་ད་ང་ཚོ་དེ་ན་འགྲོ་གི་ཡོད་ག་རེ་ཟ། ཊེག་སི་ན། མུ་བི་ལྟ་ག་འགྲོ་གི་ཡོད། The rest is just spectating. Movie day, movie day. Okay, let's call it movie day. ང་ཚོ་བོད་སྐད་རྒྱག་དགོས་ད་ར། ཨོ། བོད་སྐད་གཙང་མ་རྒྱག་ཨ། ཁྱོད་ཚོ། བོད་སྐད་གཙང་མ་རྒྱག་ཨ། ད་ང་ཚོ་དེ་མུ་བི་ལྟ་ས་སླེབས་སོང་། སེ་ཀེན་ཕ་ལོར་ལ་ཡོད་ལ་འགྲོ་དེ་ད། དེ་ཁྱོད་ཚོ་ཨ་མ། ཁྱོད་ཚོ་ཨ་མ་ང་གཉིས་ཁྲིད་སླེབས་ཡིན་པ་ཁོང་ཚོ། དེ་གཞས་བཏང་ས་དེ་ཚོ་སོ་ད་ཁོང་ཚོ། སྙིང་རྗེ་མོ་དཔེ་བཟོས་ཤག་ད་ང་ཚོ་མུ་བི་ཧོལ། དོ་ཅི་ལ་ཡོད་ལ་ག་ཡོད་ན་ཧོན། ཨོ་ད་ཁོང་ཚོ་འགྲོ་རེད་ད། མུ་བི་ཧོལ་ག་འདུག་མུ་བི་ཧོལ། དེ་ཧན་ཀར་མོ་ལར་དེ་ཚོ་འདུག་ད་དེ་ལ་དེ། ཧན་ཀར་མོ་ལར་མོ་ལར། ང་ཚོ་ཕ་གི་ལ་ཡོད་རེད། སྦེལ་ཇམ་ལ་ཡོད་རེད། དེ་ལ་འདུག་ལོན་ཌྲི། བོད་ཁ་ཆེ་སྦེལ་ཇམ་ཁ་ཆེ་ཚང་མ་དེ་ལ་འདུག་ཡུ་རོབ་ཁ་ཆེ་ཚང་མ་དེ་ལ་འདུག་མུ་བི་ཧོལ། ད་ཁོང་ཚོ་སྤུན་གསུམ་སྐྱིད་ཐག་ཆོད་ཤག་སྙིང་རྗེ། ཁོང་ཚོ་མུ་བི་ཧོལ་ལ་སླེབས་སོང་། དེ་སི་ནི་མ་ཧོལ། དེ་པོབ་ཀོན་ཉོ་དེ་པོབ་ཀོན། ཁྱོད་ཚོ་ཨ་མ་རེད། Can you say hi, please? ད་ང་ཚོ་མུ་བི་འགོ་ཚུགས་འགྲོ་འདུག་པོབ་ཀོན་ལེན་ག་ཅིག་ད་ང་ཚོ་མ་ཇི་ནུ་ཀ་ཊི་ལ་ཁའི་ཁ་ཆེ་པཱག་ཆུང་ཆུང་ཅིག་ཐུག་དེ་ལ་སླེབས་ཡོད་ཧྲ། ཕན་བདེ་དབུགས་བཏང་ཐུབ་མི་འདུག་ལབ་ཡོད་འདུག་གང་ཞིག་ཚ་བ་ཚ་དྲགས་ནས། དེ་ཀུན་དགའ་པན་ཏེ་སུ་འགྲོ་འདུག་ཀུན་དགའ་གྲོད་ཁོག་ན་ཤག་ཨ་ནི། གྲོད་ཁོག་ཤེད་ཤུགས་ཆེ་གི་འདུག་ཡིན་ན་མོ། ད་ལྟ་ཤོད་མི་འདུག་མ་ཚ་གི་ད་ཀུན་དགའ། ཨ་མ། ཕན་བདེ་ཅིག་རྒྱུ་ད། ཀུན་དགའ་སླེབས་ཚར་སོང་། དེ་ནས་ཡོད་དེ། ཅེས་སོ། མན་ཇུ་ཊི་ལ་རྒྱ་ལུ་དེ་པག་དེ་ནས་སྤང་ཁ་དེ་ནས་རྩེད་མོ་རྩེ་ས་ཡག་པོ་དེ་ནས་བཟོ་ཤག་མ་མེད་ར། Signature Bridge. ཚ་བ་ཚང་དེ། ཚ་བ་ཡོད་དེ་ཁོ། ཁོ་རྩེད་མོ་རྩེ་རྒྱུ་ཤ་རྒྱག་ནས་ཁོ་དགའ་བོ་རེད། དེ་ད་ང་ཚོ་པེ་ཀིང་ཞིག་ཚོ་མི་འགྲོ་ཤི་ཞིག་ཡོད། ཨ་ནི་ཁ་ལག་ཅིག་ཟ་ག་འགྲོ་ཡི་ད། གྲོད་ཁོག་ཡ་ཡི་དོག་སོ། དེ་འདྲས། སུ་ད། ཡག་པོ་བྱས། ཡག་པོ་བྱས། ཁོ་པ་ག་དུས་ན་ཁ་པར་བཏང་དེ་ཡོད་རེད། འདི་མ་བྱེད་ད་པི་གཏོང་ཡ་ལ་ཁ་ཤས་ཨོ་ཁེ། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ད་ལྟ་ངས་ད་ཁྲུས་ཁང་ནང་ལ་ཡོང་རྗེས་ད་དེ་རིང་གི་བརྙན་ཐུང་ལ་མཚམས་བཞག་དགོས་བསམ། ཁོང་ཚང་མ་ཉལ་ཚར་ཟེར་ར། ང་ཚོ་པོ་ཅི་ཁྲུས་ཡིན་པ། ཁོང་ཚོ་དེ་བར་གཉིད་ཤོར་ཚར་ཤག་ད་ཟིན་ཆ་ནང་གོ་སང་ཉིན་ང་ཚོ་ད་ཆུ་ཚོད་10་དང་ཕྱེད་ཀ་འགྲོ་ཡ་རེད། ཨ་ནི་ཡིན་ན་འགྲོ་ཐང་གང་ལ་ཡ་ང་ཚོ་སང་ཉིན་མཇལ་ཡོང་གི་ར། ཨ་ནི་དོ་དགོང་ཟིན་ཆ་ནང་གོ་ཚང་མ་ལོ།